བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་28དང་། ཕྱི་ལོ་2015ལོའི་ཟླ་བ་12པའི་ཚེས་པ་9གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་གྷོ་ནང་དགའ་ལྡན་ཁྲི་ཐོག་ཁང་དབུ་འབྱེད་དང་། དེ་ནས་ཧུན་སུར་སྨད་རྒྱུད་གྲྭ་ཚང་དུ་ཆིབས་བསྒྱུར་གྱིས་ཞབས་སོར་བདེ་བར་འཁོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་འཚོགས་བཞིན་པ་དང་བསྟུན་ནས། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་ཚོགས་གནང་ཡོད་པ་རེད། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དཔལ་དུས་ཀྱི་འཁོར་ལོའི་གཞུང་ནས་འཇིག་རྟེན་ཆགས་འཇིག་སྐོར་ལ་གསུང་ཚུལ་ཇི་ཡིན་འགྲེལ་བརྗོད་གནང་བ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་ཉིན་གྲངས་གསུམ་དང་། དེ་ནས་མོན་གྷོ་ནང་ཉིན་གྲངས་ཕྱེད་ཀ་གི་མཛད་འཕྲིན་ལེགས་པར་གྲུབ་ནས། ཁ་སང་ཕྱི་དྲོ་ཧུན་སུར་རབ་རྒྱས་གླིང་སྨད་རྒྱུད་གྲྭ་ཚང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་ཁ་སང་གཟའ་མིག་དམར་ཉིན་གྱི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་གདན་ས་ཆེན་མོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་གསར་བཞེངས་ལེགས་པར་གྲུབ་པའི་རི་བོ་དགེ་ལྡན་པ་སྤྱིའི་འཛིན་སྐྱོང་གི་བསྟི་གནས་དགའ་ལྡན་ཁྲི་ཐོག་ཁང་རྟེན་དང་བརྟེན་པ་བཅས་པར་རབ་གནས་དབུ་འབྱེད་མཛད་འདུག། སྐབས་དེར་༸གོང་ས་མཆོག་གིས་བཀའ་སློབ་ཀྱི་གཙོ་བོ་དེ་སྔ་བོད་ལ་དགའ་ལྡན་ཁྲི་ཐོག་ཁང་ཟེར་བ་ཞིག་ཡོད་ཀྱང་། བཙན་བྱོལ་དུ་ད་བར་གསར་འཛུགས་ཞུ་ཐུབ་མེད་པ་དང་། ད་ནས་བཟུང་དགེ་ལུགས་སྤྱི་ལ་ཁྱབ་པའི་ཁྲིམས་སྒྲིག་གིས་གཙོས་པའི་སངས་རྒྱས་ཀྱི་བསྟན་པ་ལམ་བསླབ་པ་གསུམ་ལ་ཉམས་ལེན་དང་། སྡེ་སྣོད་གསུམ་གྱི་འཆད་ཉན་སོགས་ལ་གཙོ་བོ་འཛིན་སྐྱོང་གནང་དགོས་པ་དང་། དེ་བཞིན་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཚང་མས་མཉམ་རུབ་ཐོག་ནས་སངས་རྒྱས་ཀྱི་བསྟན་པ་སྤྱི་ལ་སྨན་པའི་ཞབས་འདེགས་ཕྱོགས་གང་ས་ནས་སྒྲུབ་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་ཕེབས་འདུག། དེ་བཞིན་༸གོང་ས་མཆོག་གིས་ང་ཚོ་བཙན་བྱོལ་བ་ཆ་ནས་མི་ལོ་56སོང་ནས་ད་ཆ་མི་རབས་བརྗེ་འགྲོ་བའི་དུས་ཤིག་ལ་སླེབས་ཡོད་སྟབས། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་སོ་སོའི་ཆོས་དང་རིག་གཞུང་དེ་དག་མུ་མཐུད་འཛིན་སྐྱོང་གནང་རྒྱུའི་ལས་འགན་ཡོད་པ་ནང་བཞིན་གྱིས་ཚང་མས་ཧུར་ཐག་གནང་དགོས་པའི་བླང་དོར་བཀའ་སློབ་ཡང་སྩལ་འདུག། ཉིན་རྒྱབ་ཏུ་མོན་གྷོ་ནས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཆིབས་ཞལ་བསྒྱུར་ཞིང་། ཕྱི་དྲོ་ཆུ་ཚོད་4པ་ཙམ་ལ་གསང་ཆེན་སྨད་རྒྱུད་གྲྭ་ཚང་དུ་ཞབས་སོར་འཁོད་སྐབས་དགོན་པའི་མཁན་རིན་པོ་ཆེ་མཆོག་དང་མཁན་ཟུར་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག། དེ་བཞིན་ས་གནས་འགོ་འཛིན་དང་ལས་ཀྱི་སྣེ་མོ་བ། དད་ལྡན་ཆོས་ཞུ་བ་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག། ཐེངས་འདིར་ཧུན་སུར་སྨད་རྒྱུད་གྲྭ་ཚང་དུ་ཚེས་པ་9ཉིན་རྒྱབ་ནས་གསུང་ཆོས་དངོས་གཞི་དབུ་འཛུགས་མཛད་དེ། ཁྱོན་ཉིན་གྲངས་ལྔའི་རིང་ཆོས་འབྲེལ་གྱི་མཛད་འཆར་བསྐྱང་རྒྱུ་ཡིན་པ་རེད། ཧུན་སུར་ས་གནས་འགོ་འཛིན་གྱིས་འགྲེལ་བརྗོད་གནང་བར་གཞིགས་ན། གསུང་ཆོས་ཞུ་མཁན་ཁྱོན་མི་གྲངས་2000ཡས་མས་ཤིག་ཡོད་པ་རེད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་འཚོགས་བཞིན་པ་དང་བསྟུན། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཟུར་དུ་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག། ལས་རིམ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་དབུས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཁོར་ཡུག་བློན་ཆེན་ཟུར་པ་མར་ཊིན་བུར་སིག་དང་། ཧྥ་རན་སི་མི་རིགས་ཡིན་པ་རྩོམ་པ་པོ་མེ་ཐིའུ་རི་ཀར། བོད་མིའི་ཁོར་ཡུག་ཉམས་ཞིབ་པ་བསྟན་འཛིན་ནོར་བུ་ལགས་དང་བསྟན་པ་རྒྱལ་མཚན་ལགས་བཅས་ཕེབས་བཞུགས་གནང་ཡོད་པ་རེད། ཁོང་རྣམ་པས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གོམས་སྲོལ་ལམ་ནས་ཁོར་ཡུག་སྲུང་སྐྱོབ་ཇི་ལྟར་བྱེད་བཞིན་པ་དང་། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐད་ལ་རྒྱལ་སྤྱིའི་འགན་འཁུར་བླངས་ཕྱོགས། བོད་ནང་གི་ད་ལྟའི་ཁོར་ཡུག་གནས་སྟངས། བོད་མཐོ་སྒང་གི་ཁོར་ཡུག་དེ་བཞིན་གོ་ལ་སྤྱིའི་གནམ་གཤིས་བདེ་ཐང་ཆེད་དུ་གལ་གནད་ཇི་ཙམ་ཆགས་ཀྱི་ཡོད་པའི་སྐོར་བཅས་ཀྱི་བརྗོད་གཞི་ཐོག་ལ་གསུང་བཤད་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཆེ་ཤོས་COP21ཞེས་པ་འདི་བཞིན། སྤྱི་ཟླ་11པའི་ཚེས་པ་30ནས་སྤྱི་ཟླ་12པའི་ཚེས་པ་11བར་ཉིན་གྲངས་12རིང་ཧྥ་རན་སི་རྒྱལ་ས་པེ་རིས་ནང་ད་ལྟ་འཚོགས་བཞིན་པ་དང་། ལྷན་ཚོགས་སུ་རྒྱལ་ཁབ་200མ་ཟིན་ཙམ་གྱི་དབུ་ཁྲིད་དང་སྐུ་ཚབ་སོགས་གནད་ཡོད་མི་སྣ་4000ལྷག་ལྷན་འཛོམས་ཀྱིས་གོ་ལའི་ཚ་དྲོད་རྒྱས་བཞིན་པ་སོགས་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས། ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་པའི་དཀའ་ངལ་དེ་དག་སེལ་ཆེད་དུ། དོན་དམ་གྱི་ཁྲིམས་སྒྲིག་ནུས་པ་ལྡན་པ་ཞིག་གཏན་འབེབས་ལག་བསྟར་ཐུབ་རྒྱུར་འབད་བརྩོན་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་དབུས་པའི་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་བོད་དོན་རྒྱབ་སྐྱོར་བ་རྣམ་པས། འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་མཐོ་སྒང་གི་ཁོར་ཡུག་དེ་བཞིན། གོ་ལ་སྤྱིའི་གནམ་གཤིས་བདེ་ཐང་ཆེད་གནད་འགག་ཆེན་པོ་ཇི་ཙམ་ཞིག་ཡིན་མིན་ལྷན་ཚོགས་དེའི་ཐོག་ངོས་འཛིན་དགོས་པའི་ཞུ་འབོད་ལས་འགུལ་ཞིག་སྤེལ་བཞིན་པ་དང་། ཁོང་རྣམ་པའི་ནང་ནས་ཁག་ཅིག་ལྷན་ཚོགས་ཚོགས་ཡུལ་དུ་ཕེབས་ནས་བོད་ཀྱི་སྣོད་བཅུད་གཉིས་ཀྱི་གལ་གནད་སྐོར་ལ་གོ་རྟོགས་དང་། ལྷན་ཚོགས་ཀྱི་ཚོགས་བཅར་བ་ཚོས་རྒྱབ་སྐྱོར་ཐོབ་ཐང་གནང་བཞིན་པ་རེད། དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལེ་ཚན་ནང་དུ་བདུན་ཕྲག་སྔོན་མར་ནང་པའི་གཞུང་ནས་ཕྱི་སྣོད་ཀྱི་འཇིག་རྟེན་ཆགས་སྟངས་སྐོར་ལ་འགྲེལ་བརྗོད་གནང་སྟངས་ངོ་སྤྲོད་ཞུས་ཟིན་ཡོད་པས། ད་རེས་དཔལ་དུས་ཀྱི་འཁོར་ལོའི་གཞུང་ནས་འཇིག་རྟེན་ཆགས་འཇིག་སྐོར་ལ་གསུང་ཚུལ་ཇི་ཡིན་འགྲེལ་བརྗོད་གནང་བ་འདི་གཟིགས་རོགས་གནང་། ད་ད་ལྟ་དྲི་བ་འདི་ད་དུས་འཁོར་གྱི་གཞུང་ནས་ཨ་ནི་ཅིག་གི་ད་འཇིག་རྟེན་ཆགས་འཇིག་གི་གནས་ཚུལ་དེ་རེད་བ་ལ། ད་སྔོན་ལ་ང་ཚོ་དང་པོ་དུས་འཁོར་ཟེར་ཡ་དེ་ཚོ་གྲས་དེ་ཡང་རྒྱུས་ཏོག་ཙམ་དགོས་རེད་བ། དང་པོ་འདུག་སེ་ཡིན་ད། ཨ་ནི་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་ཨ་ནི་འཇིག་རྟེན་འདི་ནང་ལ་ཡ་ཕེབས་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ཨ་ནི་ད་ཟབ་པ་དང་རྒྱ་ཆེ་བ་མཐའ་ཡས་པ་ཞིག་བསྐོར་གནང་། ད་ཆོས་འཁོར་དེ་དག་གི་ནང་ལོགས་ལ་ཡ་ད་ཨ་ནི་ཅིག་ག་རེ་ཟེར་དགོས་རེད་པས། ད་སྡེ་ཚན་ལ་མ་སོང་ན་སྡེ་ཚན་གཉིས་བྱས། ཨ་ནི་མདོ་ཕྱོགས་ཀྱི་ཨ་ནི་སྡེ་ཚན་གཅིག་སུ་ཏྲ་ཡ་ན་སུ་ཏྲ་གི་སྡེ་ཚན་གཅིག་དེ་ནས་སྔགས་ཀྱི་སྡེ་ཚན་ཏནྟྲ་བྱས་ནས་སྔགས་ཀྱི་སྡེ་ཚན་གཅིག་གཉིས་ཡོད་པ་བྱས། ད་བཅོམ་ལྡན་འདས་ཀྱིས་མདོ་སྔགས་ཀྱི་ཆོས་ཚུལ་གཉིས་གསུངས་པ་ད་གསུངས་པ་རེད་དེ། ཡིན་ན་ཡང་དེ་ཐམས་ཅད་ཨ་ནི་ཐབས་ལམ་གྱི་ཐོག་ནས་ཅུང་ཟད་མི་འདྲ་བ་མི་འདྲ་བ་མ་གཏོགས་པས་མཐའ་མའི་དམིགས་ཡུལ་དེ་ཨ་ནི་གང་ལྟར་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་ནས་ཅིག་གི་ད་ཐར་པ་ཆེན་པོ་མི་གནས་པའི་མྱ་ངན་ལས་འདས་པ་སངས་རྒྱས་ཀྱི་གོ་འཕང་། ཡང་ན་རྒྱལ་བ་རྡོ་རྗེ་འཆང་གི་ངོ་བོ་ལ་ཡ་ད་གང་ལྟར་སངས་རྒྱས་ཀྱི་ཆེད་དུ་གསུངས་པ་དེ་གཅིག་པ་བྱས་རེད་བ། ད་ཡིན་ན་ཡང་ཐབས་ལམ་གྱི་ཐོག་ནས་ད་མི་འདྲ་བ་བྱས་ནས་ཨ་ནི་སྔགས་ཀྱི་ད་ཆོས་དེ་ད་ཅིག་གི་མདོ་བརྩིས་པ་ཡིན་ན་སྔགས་དེ་ཟབ་པ་འདྲ་ཅིག་ཆགས་ཀྱི་བརྩི་གི་ཡོད་རེད། ཟབ་པ་ཆགས་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་ཅིག་གི་མདོ་ཡི་ཉམས་ལེན་ཅིག་གི་ད་མེད་པ་ཡིན་ན་སྔགས་དེ་གི་ཟབ་པོ་ཐོན་ཐུབ་ཡ་ཁག་པོ་ཞེ་དྲག་རེད་བ། མདོ་ཡི་ཉམས་ལེན་གཞི་རྟེན་ཡོད་པའི་སྒང་ལ་ཨ་ནི་སྔགས་ཀྱི་ཉམས་ལེན་ཁ་སྐོང་བྱས་ཡོང་དུས་ཟབ་པ་ཆགས་འགྲོ་གི་ཡོད་རེད། ད་སྔགས་དེ་ལ་ཡ་ཨ་ནི་ཅིག་གི་རྒྱུད་སྡེ་བཞི་བྱས་ནས་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་བྱས་ནས་རྒྱུད་སྡེ་བཞི་གསུངས། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ་རྣལ་འབྱོར་བླ་མེད་ཀྱི་སྔོན་འགྲོ་བྱས། ད་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་ལ་ཨ་ནི་ཕ་རྒྱུད་མ་རྒྱུད་བྱས། མཁས་པ་འགའ་ཤས་ཀྱིས་ད་གཉིས་མེད་ཀྱི་རྒྱུད་བྱས་ནས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་མཁས་པ་འགའ་ཤས་ཀྱིས་གསུང་ཡ་བྱས་ན་དཔལ་དུས་ཀྱི་འཁོར་ལོའི་རྒྱུད་དེ་གཉིས་མེད་ཀྱི་རྒྱུད་ཡིན་ཟེར་གྱི་ཡོད་རེད། གང་ལྟར་རྡོག་རྡོག་དེ་དུས་འཁོར་གྱི་རྒྱུད་དུས་འཁོར་གྱི་གཞུང་ཟེར་ཡ་དེ་ཨ་ནི་ད་ལྟ་མདོ་སྔགས་གཉིས་ཀྱི་ནང་ནས་སྔགས་དང་སྔགས་ལ་ཡ་རྒྱུད་སྡེ་བཞི་ཡོད་པའི་ནང་གི་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བླ་མེད་ཀྱི་རྒྱུད་བྱས། ད་དཔལ་དུས་ཀྱི་འཁོར་ལོ་ཟེར་གྱི་ད་རྒྱུད་དེ་ལ་ད་ཅིག་རྩ་རྒྱུད་དང་ཨ་ནི་འགྲེལ་པ་མང་པོ་ཡོད་པ་བྱས། ད་ལྟ་དེ་ད་ལྟ་འཇིག་རྟེན་གྱི་རྣམ་གཞག་དེ་ཁ་གསལ་བ་གསུངས་ཡོང་ཡ་དེ་ཨ་ནི་ཅིག་གི་ད་དུས་འཁོར་གྱི་འགྲེལ་པ་ཨ་ནི་དྲི་མེད་འོད་ཟེར་ཅིག་དེ་འདྲའི་གི་དུས་འཁོར་འགྲེལ་ཆེན་འོ་དེའི་ནང་ལ་ད་གསུངས་བསྡད་པའི་ཨ་ནི་ད་གང་ལྟར་དེའི་ནང་ནས་གཙོ་བོ་གསུངས་བསྡད་པ་ཅིག་འདི་བྱས་ཡོང་དུས་ཨ་ནི་དཔལ་དུས་ཀྱི་འཁོར་ལོ་ལུགས་གཞི་བཞག་བྱས་པའི་ཐོག་ནས་ཨ་ནི་འཇིག་རྟེན་ཆགས་འཇིག་གི་གནས་ཚུལ་དེ་ལ་གཞི་རྟེན་རྩ་བའི་ད་འགྲོ་སྟངས། འཇིག་རྟེན་ད་ལྟ་བསྐལ་པ་བཞི་གི་འགྲོ་སྟངས་རྩ་བའི་འགྲོ་སྟངས་དེ་ད་ལྟ་གོང་དུ་ཞུས་ཟིན་པ་དེ་ཨ་ནི་དང་རྗེས་སུ་མཐུན་པ་བྱས་རེད་བ། ཡིན་ན་ཡང་རྗེས་སུ་མཐུན་པ་བྱས་དེ་འདྲ་ཡིན། རྗེས་སུ་མཐུན་པ་ཞུ་དུས་ད་འདྲ་པོ་བྱས་རེད་བ། ད་དེ་ནས་ད་གང་ལྟར་ཐུག་ས་དེ་ག་པར་ཐུག་དགོས་པ་རེད་ལབ་པ་ཡིན་ན། འཇིག་རྟེན་འདི་གི་ཐོག་མའི་ཅིག་ཡ་རྩོམ་གཞིའི་རྡུལ་དེ་ཨ་ནི་འབྱུང་བ་ལྔ་ཡི་ཨ་ནི་རྡུལ་བྱས་ནས་ད་ནམ་མཁའི་འབྱུང་བ། དེ་ནས་ད་ནམ་མཁའི་ཁམས། ཨ་ནི་དེ་ནང་བཞིན་གྱི་ད་ཅིག་གི་ས་ཆུ་མེ་རླུང་ཟེར་གྱི་ཨ་ནི་དེ་འདྲས་ཀྱི་འབྱུང་བའི་ཁམས། འོ་དེ་དག་ལ་བརྟེན་ནས་ཨ་ནི་བྱུང་བ་རེད། འོ་བྱུང་བ་རེད། བྱུང་བ་རེད། དེ་ཟེར་དུས་ཙམ་པ་དང་པོ་དེ་ལ་ཡ་རྡུལ་མཁའ་ཡི་རྡུལ་དེ་ལ་ཨ་ནི་མིང་གཞན་སྟོང་པའི་རྡུལ་གྱི་ཐ་སྙད་བཏགས་ནས་སྟོང་པའི་རྡུལ་ཟེར་ཅིག་གསུངས་བསྡད་ཀྱི་ཡོད་རེད། དེ་འདྲའི་གི་སྟོང་པའི་མཁའ་རྡུལ་ལ་བརྟེན་ནས། ད་གང་ལྟར་སྟོང་པའི་རྡུལ་ཟེར་ཡིན་རྒྱུ་རང་དེ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་ཨ་ནི་སྟོང་པ་ཅིག་ཡིན་པ་བྱས། འདི་སྒང་ལ་ཡ་དེ་འདྲའི་གི་ད་སྟོང་པའི་དབྱིངས་དེ་ཡིན་པ་ཅིག་ལ་ཨ་ནི་དེའི་སྒང་ལ་ད་རྣམ་པ་ཀུན་རྫོབ་ཀྱི་ད་རྣམ་པ་ཕར་སླེབས་ཡོང་ཡ་གི་ནང་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་པས། འོ་ཡ། དེ་ནས་ད་ལྟ་ག་རེ་རྡུལ་གྱི་ད་རྡུལ་ཕྲ་རབ་བྱུང་སྟངས་ཀྱི་ནང་ལ་ཨ་ནི་ཅིག་ག་རེ་ཟེར་དེ། ང་རང་ཚོ་ས་ཆུ་མེ་རླུང་ཟེར་གྱི་རེད་དེ། བྱུང་སྟངས་སྐད་ཆ་བཤད་ཡོང་དུས་རླུང་རྡུལ་དང་པོ་བྱུང་། རླུང་རྡུལ་དེ་དང་པོ་བྱུང་། དེ་ནས་རླུང་རྡུལ་དང་པོ་བྱུང་། རླུང་རྡུལ་དང་རླུང་དང་མེ་གཉིས་ཨ་ནི་སྦྱོར་བ་ལ་བརྟེན་ནས་ཨ་ནི་མེ་རྡུལ་བྱས། དེ་ནས་གང་འཚམ་གཞུག་གུ་དེ་ལ་ཨ་ནི་མེ་དང་ཆུ་གཉིས་སྦྱར་བ་ལ་བརྟེན་ནས་ཆུ་རྡུལ་བྱས། དེ་ནས་གང་འཚམ་གཞུག་གུ་ཆུ་དང་ཨ་ནི་ས་གཉིས་སྦྱར་བ་ལ་བརྟེན་ནས་ཨ་ནི་ས་རྡུལ་བྱས། འདུག་བྱས་ནས་ཨ་ནི་འབྱུང་བཞིའི་རྡུལ་དེ་གྲུབ། ཏོག་ཙམ་འདྲ་གི་མི་འདུག་གསུང་སྟངས་དེ། དེ་འདྲའི་འབྱུང་བཞིའི་རྡུལ་དེ། འབྱུང་བཞིའི་རྡུལ་དེ་འཕེལ་བ་ལ་བརྟེན་ནས་ཨ་ནི་གཞི་ནས་ཨ་ནི་འོག་གཞིའི་ཨ་ནི་འབྱུང་བ་བཞིའི་དཀྱིལ་འཁོར་དེ་གྲུབ་པ་ཡིན། ད་བྱས་ཙང་ཀ་མི་འདྲ་བ་ཏོག་ཙམ་ཅིག་དེ་བྱུང་རེད། དེ་འདྲའི་འོག་གཞིའི་ཨ་ནི་འབྱུང་བ་བཞིའི་དཀྱིལ་འཁོར་དེ་གྲུབ་པའི་རྗེས་སུ་ཨ་ནི་གཞི་ནས་རི་རབ་དང་ཨ་ནི་གླིང་བཞི། གླིང་བཞི་གླིང་ཕྲན་དང་བཅས་པ་ཨ་ནི་དེ་གྱད་དེ་ཨ་ནི་བྱུང་བ་ཡིན། འོ་འདུག་སེ་བྱས་ནས་ཨ་ནི་ད་ལྟ་ང་རང་ཚོ་གི་ད་འཇིག་རྟེན་གྱི་ཁམས་དེ་གྲུབ་སྟངས་ཟེར་བ་རེད་པ། ད་འདུག་སེ་མར་ཨ་ནི་གྲུབ་ཡོང་གི་ཡོད་རེད། འདུག་སེ་བྱས་ནས། གང་ལྟར་སྟོང་པའི་རྡུལ་ཟེར་གྱི་ཨ་ནི་ཅིག་གནས་སྟངས་ཅིག་ད་གྲུབ་མཐའ་འོག་མ་མངོན་པ་ད་ལྟ་ང་རང་ཚོ་མདོ་ཕྱོགས་ཀྱི་ནང་ལ་ཐ་སྙད་བེད་སྤྱོད་མ་བྱེད་ཡ། དུས་འཁོར་གྱི་ནང་ལ་སྟོང་པའི་རྡུལ་ཟེར་ཅིག་གི་ཐ་སྙད་ཀྱི་བེད་སྤྱོད་བྱས་པའི་ཐོག་ནས་ཨ་ནི་ཅིག་གི་འཇིག་རྟེན་ཆགས་རབས་ཅིག་གསུངས་ཡོང་ཡ་ཅིག་ཡོང་གི་འདུག་བྱས་ཙང་ད་གང་ལྟར་དེ་འདྲའི་གི་ཐོག་ནས་འཇིག་རྟེན་ཆགས། འཇིག་རྟེན་ཆགས་པ་མ་ཟད་པའི་འཇིག་རྟེན་དེ་འདྲའི་དེ་ལ་ཨ་ནི་སྟོང་གཅིག་གི་འཇིག་རྟེན། སྟོང་གཉིས། སྟོང་བར་མ། སྟོང་གཉིས་པ་བར་མའི་འཇིག་རྟེན། སྟོང་གསུམ་གྱི་ཨ་ནི་སྟོང་ཆེན། སྟོང་གསུམ་གྱི་འཇིག་རྟེན། དེ་ནས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན། དེ་འདྲས་དེ་འདྲས་བྱས་བྱས་གང་ལྟར་འཇིག་རྟེན་མཐའ་མེད་པ་ཅིག་ཨ་ནི་ཡོད་རེད། འཇིག་རྟེན་དེ་དག་གི་དབྱིབས་ཡང་འདྲ་མི་འདྲ་ཡོད་རེད། ཁ་དོག་ཡང་འདྲ་མི་འདྲ་ཡོད་རེད། མཛེས་བཀོད་དེ་ཡང་མི་འདྲ་བ་མི་འདྲ་བ་ཡོད་རེད་བྱས་ནས། གང་ལྟར་དུས་འཁོར་ནས་གསུངས་བསྡད་ཡག་གི་རིགས་མང་པོ་ཅིག་ད་ལྟ་ཨ་ནི་ཚན་རིག་པ་ཚོ་གིས་འགྲེལ་བཤད་རྒྱག་ཡ་དེ་ཨ་ནི་མཐུན་ཆ་མང་པོ་ཞེ་པོ་ཞིག་འདུག་དེ་འདྲས་གསུང་གི་འདུག་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙམ་པ་ཨ་ནི་དེ་འདྲས་ཀྱི་ད་གང་ལྟར་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཕྱོགས་གཅིག་ནས་འཇིག་རྟེན་གྱི་ཁམས་འདི་གི་དེ་ཚང་ཨ་ལས་འོང་ད་ངས་གཅིག་དང་གི་གཅིག་བརྗེད་འགྲོ་བྱས་ཤག་ད་ང་ཚོ་གཅིག་འདི་ཤེས་དགོས་རེད། ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་ན་ཡང་འདྲ། དུས་འཁོར་ཐོག་ནས་ཞུས་པ་ཡིན་ན་ཡང་འདྲ། འཇིག་རྟེན་སྒྲུབ་ཡག་གི་ཨ་ནི་ཉེར་ལེན་གྱི་རྒྱུ་དེ་ད་གིན་ནང་བཞིན་གྱི་འབྱུང་བཞི་ག་ས་ནམ་མཁའི་རྡུལ་དང་འབྱུང་བཞིའི་རྡུལ་ལ་ཐུག་གི་ཡོད་པ་ཡིན་ན་ཡང་། དེའི་ལྷན་ཅིག་བྱེད་པའི་རྐྱེན་དེ་ལ་འཇིག་རྟེན་གང་དུ་སྐྱེ་བ་བླངས་མཁན་གྱི་སེམས་ཅན་དེ་གི་ལས་དེ་ལ་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཉེར་ལེན་གྱི་རྒྱུ་དེ་ད་གིན་དེ་བྱས། འབྱུང་བཞིའི་རྡུལ་དེ་གི་དེ་བྱས། རྐྱེན་དེ་སེམས་ཅན་རྣམས་ཀྱི་ལས་བྱས། དེ་འདྲའི་གི་རྒྱུ་དང་རྐྱེན་གཉིས་ཨ་ནི་འཛོམས་པ་ལ་བརྟེན་ནས་ཨ་ནི་འཇིག་རྟེན་གྱི་ཁམས་ཨ་ནི་མཐའ་ཡས་མུ་མེད་པ། གྲངས་མེད་པ། དབྱིབས་དང་བཀོད་པ་མི་འདྲ་བ། རྣམ་པ་སྣ་ཚོགས་པ། འོ་དེ་འདྲ་བ་དེ་ཨ་ནི་བྱུང་བ་རེད། ད་དེ་བྱུང་ནས་དེ་ཡང་ད་འདི་ལ་ཡང་གཅིག་པ་རེད། ད་མུ་མཐུད་ནས་ཕར་རྒྱུན་རིང་པོ་བར་དུ་གནས་ཡག་བྱས་རེད་བ། ཐོག་མར་ཆགས་པའི་བསྐལ་པ། དེ་ནས་གནས་པའི་བསྐལ་པ་བྱས། ཨ་ནི་འདིའི་གཞུག་གུ་དེ་ལ་ཡང་རིམ་པས་རིམ་པས་ཨ་ནི་ཅིག་གི་ད་གང་ལྟར་ཉི་མ་གཅིག་གཉིས་གསུམ་དེ་འདྲའི་གིས་མཚོན་པའི་ཨ་ནི་ད་མང་པོ་ཅིག་ཤར། དེ་འདྲའི་རྐྱེན་པས་ཨ་ནི་འབྱུང་བཞི་རིམ་པས་རིམ་པས་ཕར་ཨ་ནི་འགགས་ནས། ད་ཕལ་ཆེར་ཕལ་ཆེར་ཨ་ནི་འབྱུང་བ་ལྔ་ཡི་ནང་ནས་ནམ་མཁའ་དེ་དང་གཅིག་ཨ་ནི་དེ་ག་རེ་ཟ། ནམ་མཁའ་དང་ཨ་ནི་ས། ནམ་མཁའ་དང་ཨ་ནི་ད་ལྟ་དེ་ག་རེ་ཟ། ནམ་མཁའ་དང་ས་རེད། ནམ་མཁའ་དང་ས་དེ་བཞག་པས་ཨ་ནི་གཞན་དག་ད་རླུང་དང་མེ་དང་ཆུ་དེ་འདྲས་ཀྱི་འཇིག་པའི་ཐོག་ནས་འཇིག་པའི་རྐྱེན་གྱིས་ཨ་ནི་འཇིག་རྟེན་དེ་སྟོང་འགྲོ་ཡ་ཅིག་འདུག་སེ་བྱས་ནས་ཡང་མ་འོངས་པ་སྟོང་སང་ལ་གྱུར་ཡ་ཅིག་གང་ལྟར་ནང་པ་སངས་རྒྱས་པའི་ཆོས་གཞུང་ནས་གསུང་ཡ་དེ་གནད་འགག་འདུག་ད་ལྟ་ཅིག་ཚན་རིག་པ་འདི་ཚོ་གིས་ཡང་དང་པོ་དེ་ལ་ཨ་ནི་ཅིག་གི་བིག་བེང་གི་ཐོག་ནས་སྟོང་སང་ཅིག་ལ་གྱུར་པ་ཅིག་གསུང་གི་ཡོད་རེད་བ། དེ་ནང་བཞིན་ནང་པའི་ངོས་ནས་ཡིན་ན་ཡང་དང་པོ་སྟོང་པའི་བསྐལ་པ་བྱས། སྟོང་པའི་བསྐལ་པ་ནས་རིམ་པས་རིམ་པས་ཆགས་པའི་བསྐལ་པ། དེ་ནས་གནས་པའི་བསྐལ་པ། དེ་ནས་འཇིག་པའི་བསྐལ་པ། ཡང་འཇིག་ནས་ཡང་ཐ་མ་སྟོང་བསྡད་ཡ། བྱས་ཙང་ཀ་བྱུང་རིམ་དེ་ཡང་ཐོག་མར་སྟོང་པ་ནས་འགོ་བཙུགས་ཀྱི་འདུག་ཐ་མ་འགག་ཡ་དེ་ཡང་སྟོང་པའི་ནང་ལ་འགག་འགྲོ་གི་འདུག་བ། དེ་ཙང་དེ་འདྲ་ཡིན་དུས་དེ་ཚོ་གི་དཔེ་གོ་རྒྱུ་ཆེན་པོ་རེད་ཤག་ཐམས་ཅད་སྟོང་པའི་དབྱིངས་ལས་ཤར་ཟེར་ཡ་གི་གནས་ཚུལ་ལ་གོ་བ་རྒྱག་ཡ་ལ་ཧ་ཅང་ཕན་ཐོགས་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ནའོ། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲེ་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10་པའི་ཚེས་29་དང་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ས་ག་སྟེ་སྤྱི་ཟླ་12་པའི་ཚེས་10་ཡིན་ཅིང་། དེ་ཉིན་འབྱུང་འཕྲོད་མེ་རླུང་ཡིན་པས་ཚེས་ཆ་བཟང་བ་དང་། མར་ངོའི་གསོ་སྦྱོང་གི་ཉི་མ་ཡིན་པས་འདུལ་བ་འཛིན་པ་རྣམས་ལ་མཚོན་ན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། གཞན་ཡང་ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། གཏར་སྲེག་བྱེད་པ། ལྷ་ཁང་རྨང་འདིང་བ། ལས་རོགས་དང་ཚོང་གྲོགས་སོགས་གསར་དུ་བསྟེན་རྒྱུར་བཟང་། འགྲིམ་འགྲུལ་བྱེད་པ། དབང་བསྐུར་བ། སྦྱིན་སྲེག་བྱེད་པ། ཚོང་ལས་དོན་གཉེར་བྱེད་རྒྱུར་བཟང་ན་ཡང་། དངུལ་ཕོན་ཆེན་གཏོང་ལེན་གྱི་ལས་ལ་ངན་པ་ཡིན། དར་ལྕོག་བཙུགས་པ་དང་ཁྱིམ་གསར་འཛིན་པ། ཁྱིམ་སྤོ་བ་བཅས་ལ་བཟང་། དེ་བཞིན་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་རླུང་རྟ་ཆེ་བ་འོང་། འོན་ཀྱང་གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་དུ་བདུན་ཚིགས་བཟུང་ཡག་དང་ལོ་མཆོད་སོགས་དགེ་རྩ་བྱེད་རྒྱུར་ངན་པ་ཡིན། ཐུགས་རྗེ་ཆེ།